བཟང་རྒྱལ་བའི་སྙན་བརྒྱུད་གདམས་པའི་མཛོད། མཁས་གྲུབ་དམ་པའི་ཞལ་ནས་འོང་བའི་རྒྱུན། སྐལ་ལྡན་རྒྱ་མཚོའི་ཚོགས་ལ་སྩོལ་མཛད་པ། ཡོངས་འཛིན་དམ་པའི་ཞབས་ལ་གསོལ་བ་འདེབས། དེ་རིང་ནི་བཀྲ་ཤིས་ཤིང་དོན་འགྲུབ་པའི་ཉི་མ་སྟེ། ཡོངས་འཛིན་བསྟན་པའི་མངའ་བདག་ཆེན་མོ་བླ་མ་ཡོངས་འཛིན་རིན་པོ་ཆེ་བློ་བཟང་མཁས་གྲུབ་རྒྱ་མཚོ་མཆོག་མགོ་ལོག་ཁུལ་རྨ་ཆེན་རྫོང་ར་རྒྱ་གྲོང་རྡལ་གྱི་ཆུ་བ་རྒྱ་བཟའ་སྡེ་བར་ཞབས་ཀྱི་པདྨོ་མངོན་པར་བཀོད་པའི་དུས་བཟང་གི་ཉིན་མོ་ཡིན། ཁོང་ནི་སྤྱི་ལོ་1908ཀྱི་ལོར་མཚོ་སྔོན་མདའ་བཞི་ས་ཆའི་གདོང་སྐོར་སྡེ་བར་ཡབ་སངས་རྒྱས་སྐྱབས་དང་ཡུམ་སྒྲོལ་རིས་གཉིས་ཀྱི་སྲས་སུ་སྐུ་འཁྲུངས། ད་ལྟ་དགུང་ལོ་97ལ་བཞུགས། ཁོང་དགུང་ལོ་8ཀྱི་སྟེང་བླ་མ་གོང་ས་མཆོག་གིས་ཁོང་གི་ཡོངས་འཛིན་གྱི་ཡང་སྲིད་དུ་ངོས་འཛིན་གནང་ཞིང་ཁྲི་ལ་འཁོད། གདུང་མཁན་པོ་རིན་པོ་ཆེ་ལས་རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་ལེགས་པར་ནོས། སྐུ་ན་ཕྲ་མོའི་དུས་ནས་བཟུང་ཁུ་བོ་རྗེ་ངག་དབང་བསྟན་པའི་ཉི་མའི་དྲུང་དུ་ཉིན་རེ་བཞིན་གསལ་རྣམ་བླ་མཆོད་གནས་བཅུ་སོགས་དང་། རྗེ་གསེར་ཁང་བའི་མཆོད་པའི་འདོན་འགྲིགས་ལྟར་ཕྱག་དང་མཎྜལ་ཆོས་གཟུངས་ཡན་ལག་བདུན་པ་སོགས་དང་སྦྲགས་ནས། ཁྱིམ་མཆོད་སྟོང་འཁོར་500རེ་ཆག་མེད་སོགས་དགེ་སྦྱོར་ལ་ངང་གིས་འཇུག་པ་ཞིག་ཡིན་པས། ཕལ་བའི་བློ་ཡིད་ལས་འདས་ཤིང་དམ་པ་རྣམས་ཀྱི་ཡིད་དབང་ཅིག་ཅར་དུ་འཕྲོག། སྔ་ཕྱིར་དགོན་གསར་རྣམ་རྒྱལ་གླིང་དང་ལ་མོ་བདེ་ཆེན་ཆོས་འཁོར་གླིང་། བླ་བྲང་བཀྲ་ཤིས་འཁྱིལ་སོགས་སུ་ཕེབས་ནས། བྱ་ཁྲིའི་ལྷ་རམས་པ་བློ་བཟང་དགེ་འདུན་དང་། མཛོད་དགེའི་ཚུལ་ཁྲིམས་རིན་པོ་ཆེ། ཆོས་རྗེ་བློ་བཟང་བསྟན་པ་སོགས་ཀྱི་མདུན་ནས་ཡི་གེ་དཀར་ནག་དང་། ལན་ཛ་ཝར་ཏུ་སོགས་ཡིག་རིགས་སྣ་ཚོགས་ཀྱི་འབྲི་ཚུལ་ནས་བཟུང་། སུམ་རྟགས་དག་གསུམ་དང་། སྙན་ངག་མངོན་བརྗོད་སོགས་ཐ་སྙད་རིག་གནས་ཀྱི་སྐོར་ལ་གསན་སྦྱངས་མཐའ་ཆོད་པ་གནང་། ཁུ་བོ་ངག་དབང་བསྟན་པའི་ཉི་མ་དང་སྙན་བརྒྱུད་མན་ངག་རྒྱ་མཚོའི་གཏེར་མཛོད་ཁྲི་ཀའི་ཨ་ལགས་ཕུན་ཚོགས་རྡོ་རྗེ་འཆང་། གཞུང་བརྒྱ་སྨྲ་བའི་དབང་པོ་བསང་ཁོག་ཐབས་མཁས་ཚང་། དཀྱིལ་འཁོར་རྒྱ་མཚོའི་མངའ་བདག་ཁོང་རྡོ་རྗེ་འཆང་ཨ་ལགས་བླ་ཁོ་རིན་པོ་ཆེ། རྗེ་གུང་ཐང་བློ་གྲོས་རིན་པོ་ཆེ། ས་དཀར་ཚུལ་ཁྲིམས་རིན་པོ་ཆེ། པཎ་ཆེན་ཡོངས་འཛིན་རྗེ་འཇིགས་མེད་རིན་པོ་ཆེ། ཀུན་མཁྱེན་ཡོངས་འཛིན་རྗེ་གྲགས་པ་རྒྱ་མཚོ། འགྲོ་མགོན་ཐར་ཤུལ་རིན་པོ་ཆེ། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་དགུ་བ་ཐུབ་བསྟན་ཆོས་ཀྱི་ཉི་མ་སོགས་དགེ་བའི་བཤེས་གཉེན་ཅི་མང་ཞིག་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ནས། བསྡུས་གྲྭ་བློ་རྟགས་ནས་བཟུང་དབུ་ཕར་འདུལ་མཛོད་དང་བཅས་པར་གསན་སྦྱངས་གནད་སྨིན་མཛད། ཁྱད་པར་དུ་གཞུང་བརྒྱ་སྨྲ་བའི་དབང་ཕྱུག་བསང་ཁོག་ཐབས་མཁས་རིན་པོ་ཆེ་ལས། འཇམ་མགོན་རྒྱལ་བ་གཉིས་པ་ཡབ་སྲས་སོགས་རྒྱ་བོད་མཁས་གྲུབ་དམ་པ་རྣམས་ཀྱི་གཞུང་ལུགས་དུ་མ་དང་། ལྷག་པར་ཀུན་མཁྱེན་བླ་མ་ཡབ་སྲས་ཀྱི་ཡིག་ཆ་སྐབས་སུ་གང་བབས་ཀྱི་ཐད་ཕྲེང་ཟུར་བཀོད་སོགས་དཔེ་འཛིན་ཞལ་སྦྱང་དང་མཛུབ་ཁྲིད་སོགས་ལ་ཉིན་མཚན་ཁོར་མོ་ཡུག་ཏུ་རྟག་བརྩོན་ཆུ་བོའི་རྒྱུན་བཞིན་མཛད་པས། རིང་པོར་མ་ཐོགས་པར་ཕུལ་དུ་བྱུང་བའི་མཁྱེན་རབ་ཀྱི་ཀློང་བརྡོལ་ཏེ། འཁོར་ལོ་གསུམ་གྱི་དགོངས་དོན་མཐའ་དག་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་མན་ངག་ཁོ་ནར་གཟིགས་ཤིང་། རང་བཞིན་གྱིས་གྲུབ་པའི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་ཏེ། བཀའ་པོད་ལྔའི་དགོངས་དོན་ནོར་བུའི་བང་མཛོད་ལ་ཅི་དགར་དབང་མཛད། ལྷག་པར་འཇམ་མགོན་བསྟན་པའི་གསལ་བྱེད་ཨ་ལགས་བླ་ཁོ་རྡོ་རྗེ་འཆང་ལས། དབང་རྗེས་གནང་དང་ཁྲིད་བཤད་ལུང་མན་ངག་གི་རིམ་པ་མཐའ་དག་བུམ་པ་གང་བྱོའི་ཚུལ་དུ་རྫོགས་པར་གསན། གཞན་ཡང་ཆུ་སྤྲེལ་ལོའི་ས་གའི་ཉ་ལ་ཁོང་རྡོ་རྗེ་བླ་ཁོ་རིན་པོ་ཆེས་མཁན་སློབ་སྦྲགས་མ་གནང་སྟེ། དད་པའི་དགེ་འདུན་གྲངས་ཚང་བའི་དབུས་སུ་རབ་བྱུང་དང་དགེ་ཚུལ་བསྐྱར་སྒྲུབ་ཐོག་ངེས་པ་ལྔ་བྲལ་མངོན་གྱུར་བཅུ་ཚང་བའི་ལྟ་མཆོག་གཉིས་མེད་ཕུན་ཚོགས་ཀྱི་སྒོ་ནས་བསྙེན་རྫོགས་ཀྱི་དངོས་པོ་ཡང་དག་པར་བཞེས། སྤྱི་ལོ་1935ལོར་མང་ཡུལ་ཤེལ་ལུང་དུ་ཐར་ཤུལ་དགོན་རྣམ་དག་ཁྲིམས་ལྡན་གླིང་གསར་འདེབས་མཛད་དེ། ཕལ་ཆེར་བླ་བྲང་དགོན་པའི་ཕྱག་བཞེས་བཞིན་སྒྲིག་ལམ་དང་ཆོས་ཐོག་བཙུགས། ཁོང་ནས་རྒྱུན་པར་ལུས་ངག་གི་སྤྱོད་པ་ཚུལ་མཐུན་ནང་དགེ་ལུགས་ཀྱི་བསླབ་བྱ་མང་དུ་གནང་བར་བརྟེན། གྲྭ་བ་རྣམས་སྡིག་སྤོང་དགེ་སྒྲུབ་ལ་ངང་གིས་འཇུག་སྟེ། ང་བརྒྱད་པར་གྲུབ་པའི་དབང་ཕྱུག་རྒྱ་བཟའ་དགེ་འདུན་ཕུན་ཚོགས་ཚང་། ཏོག་ར་བླ་མ་ཀ་རའི་ཡང་སྤྲུལ་རྗེ་བློ་བཟང་བསྟན་པའི་རྒྱ་མཚོ་ཚང་། ཨ་ལགས་ཐུབ་པ་ཚང་། ཨ་ལགས་ནམ་མཁའ་ཚང་། ར་རྒྱའི་དགེ་བཤེས་སོགས་བླ་སྤྲུལ་དགེ་བཤེས་དབུར་བཞུགས་པའི་གྲྭ་བ་100ལྷག་བཞུགས། སྤྱི་ལོ་1982ལོར་སླར་ཡང་དགོན་པའི་ཆོས་སྒོ་ཕྱེ་བས་དད་ལྡན་སེར་སྐྱ་རྣམས་ཀྱིས་ཕུལ་བའི་དངོས་འབུལ་ཅི་ཡོད་ཀྱིས་དགོན་པའི་རྟེན་དང་བརྟེན་པར་བཅས་པ་གསར་བཞེངས་མཛད། གཞན་ཡང་བླ་བྲང་བཀྲ་ཤིས་འཁྱིལ་དང་ར་རྒྱ་དགོན་པ། ལ་མོ་བདེ་ཆེན་དགོན། རྨེ་ཤུལ་དགོན། མཛོད་དགེའི་མཚན་སྒྲོག་དགོན་སོགས་མདོ་སྨད་ཡུལ་གྲུ་ཀུན་ཏུ་དགོན་པ་དང་ཡུལ་སྡེ་ཅི་མང་ལ་ཞབས་ཀྱིས་བཅགས་ཤིང་། དད་ལྡན་སེར་སྐྱ་ཡོངས་ལ་དབང་ལུང་མན་ངག་གི་བདུད་རྩི་ཅི་དགར་བསྩལ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པར་མཛད་དང་མཛད་བཞིན་པའི་སྐབས་སུ། ཐེངས་འདིར་ཡང་དཔལ་དུས་ཀྱི་འཁོར་ལོའི་སྤྱི་བཀའི་དབང་། ལྷ་634། བསྐྱེད་རིམ་སྨིན་བྱེད་ཀྱི་རིག་པའི་དབང་ལྔ། སྐུ་ལུས་སྨིན་བྱེད་ཀྱི་གསང་དབང་། འོད་གསལ་སྨིན་བྱེད་ཀྱི་ཤེས་རབ་ཡེ་ཤེས་ཀྱི་དབང་། ཟུང་འཇུག་སྨིན་བྱེད་ཀྱི་དབང་བཞི་བཅས་ཡོངས་སུ་རྫོགས་པར་གནང་ཡོད་པས། ཐམས་ཅད་ཀྱིས་ལྟད་མོའི་ཚུལ་དུ་མི་བྱེད་པར་དད་པའི་སོར་མོ་སྙིང་གར་སྦྱར་ཏེ་གསན་པར་ཞུ། དེ་རྣམས་ལ་ཕྱག་འཚལ་བ་ལ་དེ་ཉིད་དུ་ལྕགས་ཀྱི་སྒོ་ནས་ཚིག་འདི་དང་འདི་ལྟར་གྱུར་ཅིག་ཀྱང་ཀུན་ནས། ཚེ་ཕྱི་མ་ཁས་བླངས་བཏང་ན། མི་གི་ཡིན་ན་ར་འདི་ཆད་ཀྱི་མི་རང་གི་འདི་དང་མི་གི་མི་མི་གི་མ་ཡོད། དེ་ཡིན་ཆུང་ཆུང་མོ་ཡིན་ནོ། འདི་ཡིན་ནི་ཡིན་ཚང་མ་ད་འདི་ན་ཡོད་ད་ཏང་སྲིད་ཀྱི་ནང་གི་འཇིག་རྟེན་པ་ལ་སོགས་པ་ཆུང་མོ་ཡིན་ཆུང་མོ་ཆུང་མོ། ཡི་དམ་ཡོད། ཐོག་མ་དུ་མོ་ང་དེ་ཁྱི་སོང་དུ། ང་ཡ་རབས་མང་བྱུང་ན་ད་ཨ་ཧ་འུ་ཆོ་བླ་མ་ནི་ཁྱི་འདྲ་འདྲ་བླ་མ་ཆུང་ཚོགས་ཚོགས་ཚོགས་ད་སི་མི་འདི་གང་མང་པོ་འདི་ཤེས་ཀྱི་ད་ཀྱི་ད་མར་ཁ་ཡིན་འདི་ལ་ནི་ད་ཁར་མ་མར་ཁ་ཡིན་མར་ཁ་ཡིན་ད་ཨ་མི་ལ་མར་ཁོང་ཚོ་སངས་རྒྱས་ཀྱི་སྐྱེ་གཉིས་ཀ་མ་ར་ཁོང་ཚོ་བླ་མ་ཡིན་ལ་ཡོད་ན་དེའི་སྟེང་དུ་ལ་ཤོང་རྒྱུ་མཚན་དུ་གོ་རེ་བྱེད་ཀྱི་ད་དེ་ཡིན་ནི་ཡིན་ཚང་མ་ཨ་ཡ། ཡ་ཨ་ཡ། ཨ་ཡ། བྱང་ཆུབ་ལམ་རིམ་གྱི་དེ་འདི་ཀ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ཉིད་ལོ་རྒྱུས་བསྟན་བྱུང་བའི་རིམ་པ་ནི་ཧ་ཅང་མཐོ་སྙམ་དུ་གོང་ནས་ཐུགས་ཚུལ་དུ་ཁ་སང་ཞག་གོང་ནས་ཐུགས་ཚུལ་འདི། དེས་ན་དགེ་བའི་བཤེས་གཉེན་བསམ་སྦྱོར་ངེས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནས་གཏམ་སྦྱོར་ལ་ཐུན་མོང་རྣམ་པ་དུ་མ་ཞིག་ཡིན་གྱི། ཇོ་བོ་བཀའ་གདམས་པ་རྣམས་ཀྱིས་ད་རེས་ང་དང་འདི་ལྟ་ཅི་བྱ་དགོས། ཕྱི་ཐོག་བྱེ་བྲག་འབྱེད་པའི་བསམ་ངན་དང་། དུད་འགྲོ་ལ་ཉེས་པ་ཁྱད་པར་གྱི་སྒོ་ནས་དུ་ལྟ་ཅི། ཤོང་ལ་དཔེ་ཡོད་ཅིང་ཉན་པའི་ཉེས་པ། ཧྲ་མོ་ཧྲ་མོ་ཧྲ་རུ་ཧྲ་ཧྲ་ལུ་ཧྲ་ཁོ་ཨ། དེ་ནས་སློབ་མ་ཁྱེད་རང་རྣམས་ཀྱིས་ཐུགས་ཁུར་གྱི་ཤུགས་ཀ་ཡོད་ཅིང་ཉན་པའི་ཉེས་པ་མཛོད་ཅིག་ཧྲ་མོ་ཧྲ་མོ་ཧྲ་རུ་ཧྲ་ཧྲ་ལུ་ཧྲ་ཁོ་ཨ། དེ་ནས་སློབ་མ་ཁྱེད་རང་རྣམས་ཀྱིས་སྤྱན་ལ་མར་མེ་ཡོངས་སུ་བསྐོར་བའི་ཉེས་པ་མཛོད་ཅིག་ཧྲ་མོ་ཧྲ་མོ་ཧྲ་ཧྲ་ལུ་ཧྲ་ཧྲ་ལུ་ཧྲ། དེ་དག་ད་ལྟ་སྐད་ཡིག་འདི་ད་དེ་ཡིན་ལ་འདི་དེ་ཡིན་ད་རབ་བྱུང་དང་ཚང་མ་རྒྱུན་ཡོད་པ་དེ་དག་སོ་ཁང་སོ་ཁང་རེ་ཡིན། ཧའོ་དེ་དག་དེ་ཡིན་དེ་ཚང་མ་རྒྱུ་མོ་ཁར་དུ་བཏང་། ནུབ་ལ། དབང་གི་དངོས་གྲུབ། ཤར་ལ། ཤར་ལ། ཞི་བའི་དངོས་གྲུབ། ཤར་ལ། ཤར་ལ། ཞི་བའི་དངོས་གྲུབ། མཆོག་གི་དངོས་གྲུབ། དབུས་ལ། མཆོག་གི་དངོས་གྲུབ། དབུས་ལ། མཆོག་གི་དངོས་གྲུབ། དབུས་ལ། མཆོག་གི་དངོས་གྲུབ། ད་དུ་ན། འདི་ཡང་གཅིག་པུ་ད་ཁྱོད་ཀྱིས་དེ་ཡིན་པ་དང་བཀྲ་ཤིས་རྨི་ལམ་དུ་འདྲ་བ་བྱེད་པའི་ཕྱིར་དུ་ཕན་པའི་ཕྱིར་ཡི་གུ་ཤ་རང་གིས་བྱིན་གྱིས་བརླབས། ཨ་ཨོཾ་ཨ་མྲྀ་ཏ་གནྡྷ་ཨ་མྲྀ་ཏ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 ་ལ་ལ་ལ། དེ་ན་ཁོང་ཚོས་དེ་ནི་དེ་ལྟ་བ་ཡ། དེ་རེད་དེ་ལྟ། རྡོ་རྗེ་རྣམ་པའི་རྨི་ལམ་ལ་འཁྲུལ་བའི། རྒྱལ་བ་ཀུན་ལ་ཡིན། ད་ཅི་ཅི་སེམས་བདག་གི་གསུང་སྐད་རྨི་ལམ་དུ་བསྐོར་གདམས་པ་དབུ་རྩེ་མེད་པ་ཞིག་གི་རྨི་ལམ་གསལ་བ་ལ་གསལ་བ་དང་མི་གསུང་བསྐུལ་བ་ལ་བར་དུ་དེ་ནས་ད་དང་ཉན་དང་གི་ཁ་ཁྱེར་བ་གདན་དང་ཆུང་བ་མི་སྲིད་ཅིག་སྟེ། སྤྲུལ་སྐུ་བའི་ལྷ་སྲུང་ལ་སོགས་པ་སོགས་པའི་སེམས་ཀྱི་ནི་སང་ནི་མ་ལ་སྐད་ཅིག་གིས་དང་འདི་ག་མར་གྱུར་བ་ཡིན་ནོ། རི་དང་ད་ཤིང་གི་ལ་ཁ་ནས་བུ་མོ་ལ་ཁ་ནས་མ་རང་ཧོང་ཧོང་ག་ན་བྱེ་མ་དང་ཁ་བོང་གི་རི་ལ་སོགས་པ་མི་དགོས་ཐང་གཅིག་པོ་ཡ་རང་གོང་གོང་མེད་པ་འདྲ། སོགས་ཀྱི་འདི་ཀ་ཅང་འདི་མོ་གོ་ང་ད་རྒྱ་ཡི་སོང་ཡི་སོང་ལྷོ་ཕྱོགས་སུ་ཐུག་གི་ཕྱིར་མི་ཐུབ་པའི་ཚུལ་དུ་ང་ད་འགྲོ་བ་ཡིན་འདི་ཐང་གཅིག་པོ་ད་འགམ་པ་གི་ནང་མ་ར་སོང་སོང་མི་འདུག་ཆུ་ཟླ། ཆུ་ནང་ང་ཁ་ནོར་ཟླ་བ་ར་གཟུགས་བརྙན། དེའི་ཕྱི་རོལ་ཚུན་ཆད་ནི་དེ་ཧ་མ་ལྟ་བུ་ཐབས་མི་འདུག་སྟེ་འུ་ཚོ་སྐབས་བཞི་བའི་དུས་སྟོན་གྱི་ནང་ན་སོང་ནོ་ཐུག་པ་ཡིན་ན་ཐ་མི་དད་པའི་ཤ་ཁང་དུ་སྐྱོང་འདོད་ཀྱི་དཔའ་སོང་ཚུལ་གཅིག་གཅིག་གཅིག་སོང་ཁོང་ཚོ་ཀྱི་རིམ་པ་ནང་ག་འདི་ག་མེད་པ་དེ་དེ་ཀྱི་ད་ནང་ན་རྫོགས་ཐུབ། ལོ་100་ལྷག་ཡ་ཨ་ན་ང་ད་ལྟ་འདྲ་ས་མེད་པ་དེ་འདྲ་ཅིག་ད་ལྟ་ནི་ང་ཟེར་ན་སྐར་མ་རེ་ལ་ད་སྐར་མ་གི་ཚང་མ་ཡང་སྟོང་སོང་ང་ཟེར་ན་རི་ཇོ་བོ་རི་རབ་ཙམ་ཡིན་ཡིན་ཆ་ཡང་ས་ཆ་ནི་ཚོང་ནི་མ་རུང་ཚོང་ནི་ང་ནི་ཚེ་གང་ཐབས་ཀྱི་རྒྱུ་རོ་བ་གཏོང་ཡིན། བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པའི་ཐུགས་ཀ་ནས་ཁྲོ་བོ་བདུད་རྩིར་འཆར་བའི་ཚོགས་དཔག་ཏུ་མེད་པ་དང་འདི་ལྟ་འདི་སྐད་ཅེས་ཐ་མ་ཁྱེད་རང་རྣམས་ལ་དཀྱིལ་འཁོར་གྱི་འཇིག་རྟེན་སྟོན་ཏེ། འདིར་གྱི་ཚིག་རྒྱ་ཆེན་ཧ་ཅང་གི་སྐད་སོགས་ཡང་དེའི་ནང་ན་མཛད་ཅིང་ཨུམ་བྷ་འདིར་ཨ་མར་དང་ཨུམ་དང་ཧ་ལ་ཧ་ལ་ཧུ་ཧ་ལ། ཐ་མ་ཁྱེད་རང་རྣམས་ཀྱི་སྙིང་གའི་ཟླ་བ་ལ་སྙིང་གའི་དོན་གྱི་ལ་ཉི་མའི་གསུང་དུ་ཧ་ལ་མགྲིན་པར་ཧ་མ་ལ་ཅི་སོང་ན་ཅི་ལ་དགོས་ཏེ་ད་ཅི་ཅི་སོང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ལ་བདེ་གཤེགས་ཀྱི་སྙིང་པོ་ནས་བྱང་ཆུབ་སྙིང་པོ་ལ་ཆེད་དུ་བར་ཇི་ལྟར་དུ་གསུངས་པ་སྨོན་ལ་བྱང་ཆུབ་སྙིང་པོ་ཡིན་ཏེ་བྱང་ཆུབ་སེམས་ནི་ལམ་ལ་དམ་པ་དང་དཔེ་ཁྱད་པར་གྱི་ཚུལ་ཁྲིམས་ཀྱི་ནི་འདོད་པ་དང་ཏིང་ངེ་འཛིན་ནི་འདོད་པ་དང་སེམས་ཅན་དོན་བྱེད་ཚུལ་ཁྲིམས་དང་སོ་སོར་ཐར་པའི་ཚུལ་ཁྲིམས་དང་སངས་རྒྱས་ཆོས་དང་དགེ་འདུན་དང་མྱ་ངན་ལས་འདས་པའི་དཀོན་མཆོག་དང་སངས་རྒྱས་ལ་སྐྱབས་མི་མཚུངས་སྦྱིན་པ་དང་ནི་དག་པའི་སྟོབས་བཅུ་རིགས་མཆོག་ཆེན་པོ་སེམས་ཅན་སྤྱོད་ཡུལ་སངས་རྒྱས་རྣམ་དག་ལ་སོགས་འགྲོ་བའི་དང་པོ་དང་པོ་འགྲོ་བའི་རིན་ཆེན་རིགས་མཆོག་ཆེན་པོ་རྣམ་པའི་ཡི་གེ་གང་ལ་ཉེ་བའི་ཉེ་བའི་དུས་ཀྱི་སྦྱིན་པ་ལ་སྐྱབས་སུ་སོང་བྱང་ཆུབ་ཆེན་པོ་ཡེ་ཤེས་པདྨའི་རིགས་མཆོག་དག་པ་ལ་སྲིད་དང་སྤོང་བ་དག་པ་དང་ཐམས་ཅད་སོ་སོར་འགྲོ་བའི་ཡིད་ཀྱི་རིགས་མཆོག་ཆེན་པོ་ལ་སྟོན་པ་དང་བཅས་པ་ལ་ལུང་དང་ཡི་གེ་སོ་སོར་འགྲོ་བའི་ཆོས་ཀྱི་འདི་ནི་ཇི་སྙེད་ཀྱི་བྱང་ཆུབ་སེམས་ནི་ལམ་ལ་དམ་པ་དག་པའི་སྐྱབས་སུ་སེམས་ཅན་ཐམས་ཅད་ཀུན་གྱི་རྟག་ཏུ་དག་པ་མ་ལུས་མ་གྲོལ་བ་ནི་དག་གི་མ་གྲོལ་བ་ནི་དག་གི་དེ་ལ་ཞུགས་པ་ལུས་སེམས་ཅན་མྱ་ངན་འདས་ལ་ལུས་མཐར་ཐུག་ལྟ་ཀུན་གྱི་རྩ་བ་བྱུང་འདུག་མ་འདུག་མ་འདུག་སྟེང་གི་གང་ཟག་བདག་འཇུག་མ་ལུས་དེ་ལྟར་དུ་ལྟ་གང་ཟག་མ་འདུག་མ་ལུས་པའི་སྟེང་དུ་དེ་རིང་གི་ལ་ལྟ་ཅི་ཡིན་ཆོག་པ་ད་འདི་དག་གི་རྩ་བ་བདག་འདུག་གི་རྒྱ་ལྟ་བདག་འཇུག་སྐྱེས་བུ་དེ་ཉིད་དང་། འགྲོ་དེ་ཉིད་དང་བདག་འཇུག་རུང་བ་དང་ལམ་ནི། ད་དེའི་ཁ་ཚང་ད་སྲོག་གཅོད་མི་གཅོད་སྡོམ་པ་སློང་གསུངས་པ་ཡིན། ད་དེའི་དོན་ཚན་སློང་གསུངས་ཀྱི་ཡིན་ན་ད། སྤྱིར་ན། བླ་མ་སྤྱིའི་སྔགས་སྡོམ་ལ་སྤྲུལ་སྐུ་ཚོའི་ཐུན་མོང་མ་ཡིན་པའི་སྔགས་སྡོམ་ཡིན་ལ་ཁྱད་པར་ཅན་གྱི་རིགས་ཡོད། འོ་ན་འདི་ལྟར་ན་ད་བླ་མ་སྤྱིའི་སྔགས་སྡོམ་ཡིན་ལ་སྤྲུལ་སྐུ་ཚོའི་ཐུན་མོང་མ་ཡིན་པའི་ཁོ་ཐག་གི་ཆེད་དུ་ན་ད་སྡོམ་པ་ལ་སོགས་པ་དེ་ཉམས་སུ་བྱ་སོགས་ཐུབ་ན། དེ་དག་བླ་མ་དང་ཁོང་ཁྱེད་རང་ལ་ཡི་དམ་གྱི་ཡོད་པ་འོ་ཡ། བླ་མ་ལུས་མཆོག་རྡོ་རྗེ་གཤེགས་པ་རྡོ་རྗེ་ལ་ཡི་རེ་ཡི་ཐུགས་ཀྱི་ཐུགས་ཀྱི་གསང་འདུས་ལྷ་རྣམས་ཀྱི་ཕྱི་རོལ་དུ་ཨ་ལ་ཀ་རང་གི་ཆེད་དུ་བྱུང་བའི་ཀ་ད་ཆོས་སྐུ་ལ་ཟ་ཐུབ་ན་ཀ་བ་ཤ་བ་འདི་ཡི་གེ་ཤ་ཟ་ཐུབ། ད་འདི་ན་སྤྲུལ་སྐུ་འཁྲུངས་སོང་ཟིན་ཁྲུང་ཁྲུང་ལོ་ལོ་ལོ་འདི་ལ་ལྟར་གྱི་འདི་ལྟར་རེད་ནས་འདི། མི་གོང་ཞིག་གི་མི་ཚང་མ་ཁྲོ་ཐུང་ཁྱོད་ད་ཁྱེད་ཚོ་ཅག་ཅུ་ཡ་ལུག་ཚོ་ན་ར་རེད། རེད་ཡི་ཁོང་ཚོ་དེ་ག་ར་མ་ར་ག་སུ་སུ་ག་སུ་སུ་གོ་སུ་སུ་གོ་སུ་སུ་ག་སུ་ས་སུ་ས་སུ་སུ་དེ་ཡ་མ་ནི་ས་སུ་སུ་དེ་ད་མ་ར་ཡི་ཚོ་ད་ཁྱོད་ཚོ་རེད་དེ། ཕྱག་འཚལ་ཏོ། ཕྱག་འཚལ་ན། གར་དགུ་ནི་སློབ་མ་ཁྱེད་རང་ནི་མི་སྐྱོབ་པ་དང་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་སྙིང་དུ་མི་ཕྱེད་པ་རྣམས་ཀྱིས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ངོ་བོ་རྡོ་རྗེ་སེམས་དཔའི་གོ་ལ་བྱིན་གྱིས་བརླབས་ཏེ་ཕྱིའི་འགོག་པའི་དོན་ཆེན་པོ་དང་མི་བསྐྱོད་པ་གཙོ་བོའི་སྤྱོད་པའི་དཀྱིལ་འཁོར་ལ་ཡང་དང་བདུད་ཀྱི་ཐབ་མོ་དང་དེ་ཐམས་ཅད་ཧ་ལ་ཧ་ཞེས་བྱ་བ་ཡིས་དེ་སྐད་བསྒྲགས་པར་བྱེད། ཁ་བ་ག་མ་ག་ད། ད་ད་ཨི་བི་ད་ན་ཡ། ཨ་ན་ནི་གུ་ཡ་ད་ཡ་མ། ཁ་བ་ད་ག་ག་ད། ཀ་ཟི་ད་ཏོ་ཨ་ཏི་ཏི་ཅ་མ་མ། དེ་ཡ་ས་ད་ཁ་ཏི་ནི་ཧོ་བ་ཏེ། མི་བསྐྱོད་པ་ཡི་མི་བསྐྱོད་པ་ཡི་བ་ཡི་ཆད་ཀྱི། ཕ་མ་ཁྱོད་རང་རང་ལ་ཐིམ་དུ། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་མཉེས་པའི་ཡི་བ་ཅན་དུ་བྱིན་གྱིས་བརླབས་ཤིང་ཡོད་པའི་ཡི་བ་མཛོད་ཅིག་དེ་ཉིད་སློབ་མ་ཁྱོད་རང་ལ། ཁབ་ཀྱི་སློབ་མ་ཁྱོད་རང་ལ་རང་ཡོང་དུ་དེ་བཞིན་གཤེགས་པ་ཐམས་ཅད་ལ། མཆོད་པ་དང་མཉེས་པའི་ག་ད་ག་ད། ག་ཏི་དུ་རུ་ད་ན་ཨ་ཏི་ཏི་ཅ་མ་མ། ཡ་ཡ་ཏི་ལ་ཧ་ཏི་ལི་ཧོ་ཡ་ཏི། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རང་ག་འདུ་བ་ཡི་ཆེད་དུ་སློབ་མ་ཁྱོད་རང་ལ་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པའི་མཆོད་པ་རབ་ཏུ་བསྐུལ་བའི་ཕྱིར་དུ་རང་ཉིད་དེ་བཞིན་གཤེགས་པ་ཐམས་ཅད། ཞེས་ལོག་ལྟའི་བཀྲ་ཤིས་པའི་སྒོ་ནས་དོན་གྲུབ་གཙོ་བོར་གྱུར་བཛྲ་ཏྲ་བི་ཏ་བཛྲ་ཀ་ན་ནི་ཨ་མ་ནི་ནི་ཡ་ཏ་ཡ་མ། ཨ་མ་ནི་ནི་ཡ་ཏ་ཡ་མ། ཀྱི་ཡན་ཆད་ཀྱི་སྒོ་ཕྱོགས་ཀྱི་རིམ་པ་གྱིས་གསུངས་སོ། དེ་ལྟར་འདི་ཆེ་བའི་ནང་དུ་འདི་ཐམས་ཅད་ཀུན་གྱི་བདེ་བ་ཆེན་པོ་ནི་དབུ་མ་ཐམས་ཅད་དུ་ཆེས་ལ་མ་ཐུག་པའི་དོན་ནི་ང་ཚོའི་དྲི་བ་ཡིས་མི་ཐུབ་པའི་མི་བདེན་པའི་ཕྱིར། ཁ་ཅིག་མེད་ན་ཁ་ཅིག་གི་ཡི་གེ་ཆད་པའི་ཕྱིར་འདི་ལ་ལུང་པ་ནི་འདི་ཉེ་བ་འདུག་ལུང་པ་གསུམ་པ་ལ་ཇི་ལྟ་བུར་བླ་མ་དང་གཙོ་བོ་ཐ་མལ་པ། ཇི་སྐད་རང་ཁོ་ཨོ་རྒྱན་གྱི་དབང་དུ་ལྷ་མི་དང་བླ་མ་རྣམས་ཀྱི་ལྷ་ཆོས་སྐོར་ནས་ཐོན་པའི་ཇི་ལྟར་བླ་མ་ཁྱེད་རང་ཆོས་ལུགས་ཀྱི་སྐྱེ་བ་ལ་ཐོག་པ་མེད་པ་ཞིག་བླ་མ་དང་གཙོ་བོ་ཐ་མལ་པ། ཇི་སྐད་རང་ཁོ་ཨོ་རྒྱན་གྱི་སློབ་མ་རྣམས་གང་ལ་ཤར་ཏེ་སྐྱེ་བའི་རིགས་སུ་རྡོ་རྗེ་ལ་སོགས་ཡོན་ཏན་བླ་མེད་པ་རྒྱ་ཆེ་བའི་གཙོ་བོར་གྱུར་པའི་ཐོག་ནས་ཀུན་ལས་རིན་པོ་ཆེ་ཨ་མདོ་དམ་པ་རིན་ཆེན་སྐྱེ་བ་ཡིན། རིན་ཆེན་བུམ་པའི་གཟུགས་ལ་ཤར་གྱི་ཤེས་མི་ཤེས་རིན་པོ་ཆེ་སོགས་སྐྱེ་བ་ཡིན། དེ་ལ་མི་ཆོས་འདི་མ་ཟིན་ན་སྐྱེ་དགུ་དང་སོགས་པ་འདི་པ་ལས་ཆེ་ལེགས་པ། བླ་མ་དང་གཙོ་བོ་ཐ་མལ་པ་ཇི་སྐད་རང་ཁོ་ཨོ་རྒྱན་བླ་མ་དང་པོའི་ཨ་ཙ་ཙི་ཙ་ཨམ། བླ་མ་དང་པོའི་ཨ་ཙ་ཙི་ཙ་ཨུ། བླ་མ་དང་པོའི་ཨ་ཙ་ཙི་ཙ་ཨ། ཨ་ཙི་ཙ། ནམ་མཁའ་གང་བའི་གོ་ལ་རྣམས་སུ་ཕྱག་རྒྱ་རྡོ་རྗེ་ཐེག་པའི་དཀྱིལ་ལ་དུས་གསུམ་སྐད་ཅིག་ཏུ་མཐར་བླ་མ་ཡི་གེ་དགུ་ཕྱག་གི་ཏོག་གང་བ་དང་། སྤྱོད་པའི་སྐྱེ་གནས་བླ་མ་ཁྱེད་རང་རྣམས། ཐུགས་དང་ཐུན་མོང་གི་ཡུལ་དུ་བསྟན། སྐུ་ཐོག་རྡོ་རྗེ་ཐུགས་ཀྱི་དང་། སྤྱི་བོར་ཧཱུྃ་གི་དང་། ཁ་ཐུག་ཐུགས་རྗེ་དང་། ལྟ་བུ་ཐུགས་དང་བ་ལ་སོགས་རིག་པའི་ལོ་ཨོ་ཏོ་ཧོ། ཉིན་མོ་གཅིག་དང་བསྟུན་ན་ཐོག་མའི་དུས་སུ་ཨ། ཁྱོད་ནི་སྡུག་བསྔལ་རྩ་བའི་རྒྱུ། ས་སོགས་རྟོགས་པ་མེད་ཀྱང་། རིམ་གྱིས་མི་གཏོང་བོད་དུ། ཅི་གཏོང་སྡུག་བསྔལ་ཡོངས་སུ་འགྲོ། ཐུགས་རྗེའི་ཞགས་པ་མེད་རུང་། སྐྱབས་གནས་ཞགས་པ་དུ་བ་ཡིན། སངས་རྒྱས་ཀྱི་གསུང་རུང་ཡིན། བུ་ཁྲིད་ཀྱི་ནི་ཧོ་ལ། སངས་རྒྱས་ཀྱི་གསུང་རུང་ཡིན། ཁྱེད་ནི་ཇི་སྲིད་ཚེ་མི་འགྱུར། ཁྱེད་ཅག་གི་ནི་ཧོ་ཡིན། འདོད་པ་ཡིན་ནོ། ད་ཅིའི་ཕྱིར་དང་བསམ་བློ་ཞིག་བཏོན་ནས་རྡོ་རྗེ་ཞིག་འབུལ་བར་བྱེད། དེ་ཕྱིར་གསང་བའི་དབང་བསྐུར་ནས། དངོས་པོ་རྗེས་སུ་དབང་བར་མཛོད། ཁྱོད་ཀྱི་ཞབས་ཀྱི་བཀའ་དྲིན་གྱིས། བདག་གི་བླ་མེད་བྱ་བ་ཐོབ། དེ་ཕྱིར་གསང་བའི་དབང་བསྐུར་ནས། དངོས་པོ་རྗེས་སུ་དབང་བར་མཛོད། ཁྱོད་ཀྱི་ཞབས་ཀྱི་བཀའ་དྲིན་གྱིས། བདག་གི་བླ་མེད་བྱ་བ་ཐོབ། དེ་ལྟ་སྟེ། ཨ་ཡ། བ་དེར་དར་མ་ཚང་མ་ཡ། གཏུམ་ཧ་ལ་ཧ་ལ་ཨ་རུ་བི་པེ་ཏོ། བ་དེར་དར་མ་ཚང་མ་ཡ་གཏུམ་ཧ་ལ་ཧ་ལ་ཨ་རུ་བི་པེ་ཏོ་དར་མ་ཚང་མ་ཡ་གཏུམ་ཧ་ལ་ཨ་རུ་བི་པེ་ཏོ། རྡོ་རྗེ་འཆང་གི་ཕྱག་རྒྱ་འདི་ཕྱི་དང་ནང་ན་ཡང་དོན་ནི་ནར་རྒྱུན་ད་གང་གི་ཉིད་ནི་ཡིད་ཀྱི་ཚེ། ཨོཾ་བཛྲ་སུརྱ་ཏ་མོ། བུདྡྷ་བླ་མ་ཡ་ས་མ་ཡོ། ཨ་ཧཱུྃ་རཏྣ་ཏྲི་ཕ་སོ་བ། ཇི་ཤི་ཤེ་ཡི་སྐྱེ་ཚང་ཤོག་པ། སིར་ཏི་ས་མ་ཡ་ཀྱེ་ཧོ་རིན་ཆེན་དུ་ཇི་ཤི་ཤེ་སྐྱེ་ཚང་ཤོག་པ། སིར་ཏི་ས་མ་ཡ་ཀྱེ་ཧོ་ནི་ཁྱི་ལྕགས་དུ་ཇི་ཤི་ཤེ་སྐྱེ་ཚང་ཤོག་པ། སིར་ཏི་ས་མ་ཡ་ཀྱེ་ཧོ་ན་ན་ཡང་ད་ཏོ་ཡོག་ཏུ་ཇི་ཤི་ཤེ་སྐྱེ་ཚང་ཤོག་པ། སིར་ཏི་ས་མ་ཡ་བུདྡྷ་མ་ཡ་ཁོང་ལ་ཕྱག་རྒྱ་འདིའི་དབང་དམ་པ་དེ་ལ་སྐྱེ་ཚང་ཤོག་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་འཁོར་དང་བཅས་པའི་སྐྱོང་བསྐུར་བ་ཐམས་ཅད་རང་གཅིག་ཏུ་བླ་ན་མེད་པ་ཡང་དག་པར་བྱང་ཆུབ་ཏུ་ལུང་སྟོན་པར་མཛད་དེ་ཕྱག་རྒྱ་འདི་ཉིད་ཀྱི་མཐུ་དང་ལུང་གི་སྟོབས་ཡིན་ནོ། དེ་ཉིད་དབང་དེ། དེ་ཉིད་དབྱངས་ཐ་མ་ཨཱ་ལི་གསུམ་ཡིན། ཨཱ་ལི་སྐྱེས་བུའི་དྲིལ་བུ། ཕྱག་རྟགས་བསྟན་པའི་དྲིལ་བུ་དེ་ཉིད། ཁྲོ་བ་དང་བཅས་ཏེ་ཡིད་ཀྱིས་བསྟན་མཛད་པར་ཞུ། ཐམས་ཅད་ནམ་མཁའི་མཚན་ཉིད་ཅན། འདི་དག་གིས་ཀྱང་ད་སྟོང་ཉིད་བསམ་གྱིས་སེམས་བསྐྱེད་པ་ཐམས་ཅད་ཆོས་དང་བླ་མེད་སྐུ་གཉིས་ཡོངས་སུ་གང་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས། དེ་ཉིད་ཀུན་ཏུ་བ་ཡི་བླ་མའི་འཁོར་ལོ་རབ་ཏུ་བསྐོར། ཤེས་རབ་ཐབས་ཀྱི་རང་བཞིན་གྱི་ཡེ་ཤེས་ངོ་བོར་ལྟ་སྟེ་སྒྱུ་མའི་རྟོག་དང་བྲལ་བ་ཡི། དེ་ལྟར་སེམས་ཅན་དོན་གྱི་ཞི་བའི། གཙོ་བོའི་ཇི་ལྟར་བཀའ་བསྒོ་བ། དེ་བཞིན་དུ་ནི་བདག་གིས་བགྱི། གཙོ་བོའི་ཇི་ལྟར་བཀའ་བསྒོ་བ། དེ་དག་ཐམས་ཅད་བདག་གིས་བགྱི། ད་དེ་ད་ལྟ། ཇི་སྐད་དུ། བཀྲ་ཤིས་གང་ཞིག་སྟོན་པ་རྫོགས་སངས་རྒྱས། བཀྲ་ཤིས་གང་ཞིག་བསྟན་པ་ལུང་རྟོགས་ཆོས། བཀྲ་ཤིས་གང་ཞིག་རིག་གྲོལ་འཕགས་པའི་སྡེ། བཀྲ་ཤིས་མཆོག་གིས་འཇིག་རྟེན་དགེ་བར་ཤོག་ཅིག། སྲིད་ཞིའི་ལེགས་ཚོགས་མཐའ་དག་ཡིད་ཀྱིས་འགུགས་པའི་ལེགས་བརྗོད་ཚངས་པའི་དབྱངས་ཀྱི་རྗེས་འགྲོ། དྲང་སྲོང་བདེན་ཚིག་གྲུབ་པའི་མགུར་མས་ཐོན་པའི་དྲང་སྲོང་ཤེས་པར་བརྗོད་པའི་རོལ་མོ། དག་གིས་འགྱུར་བ་མེད་པའི་རླུང་གིས་བསྐུལ་ཏེ་མགྲིན་པ་ཡན་ཆད་དུང་གི་ཁོག་པ་རུ། ལྷག་བསམ་ཆད་པའི་དབྱངས་སུ་བསྒྲགས་ནས་རྨད་དུ་བྱུང་བའི་རྟེན་འབྲེལ་ཕུན་སུམ་ཚོགས་པའི་ལག་ལེན་གྱི་སྒོ་འཕར་ཡངས་པོར་ཕྱེ་ནས། ཨར་གྱི་འགྲོ་བ་ཡོངས་ཀྱི་གཙུག་རྒྱན་རིགས་དང་འགྲོ་བ་ཀུན་གྱི་བདག་པོ། ཁྱབ་བདག་དུས་ཀྱི་སྟོན་པ་བླ་ན་མེད་པའི་གཟུགས་སྐུར་མངོན་པར་བཞེངས་ཏེ། རིས་སུ་མ་ཆད་པའི་སྐལ་ལྡན་གྱི་འགྲོ་བ་མ་ལུས་པའི་བློ་སྣ་སྨིན་ཅིང་། སྲིད་ཞིའི་རྒུད་པ་ལས་གྲོལ་བར་མཛད་པའི་སྐྱབས་མཆོག་རྡོ་རྗེ་འཆང་གང་གི་ཞབས་སེན་པདྨ་རཱ་གའི་གཟི་མདངས་ཉེ་བར་འཕྲོ་བའི་ཁྲི་དྲུང་དུ། ཇི་སྐད་དུ་དཔལ་ལྡན་ཟླ་བ་གྲགས་པའི་ཞལ་ནས། ཆོས་སྐུ་དཔག་བསམ་ཤིང་ལྟར་གསལ་གྱུར་ཀྱང་། ཡིད་བཞིན་ནོར་བུ་ཇི་ལྟར་རྣམ་མི་རྟོག། འགྲོ་སྒྲོལ་བར་དུ་འཇིག་རྟེན་འབྱོར་སྲིད་རྟག། འདི་ནི་སྤྲོས་དང་བྲལ་ལ་སྣང་བར་འགྱུར། ཞེས་གསུངས་པ་ལྟར། སྐུ་དག་པ་རྡུལ་བྲལ་སྟོང་གཟུགས་ཕྱག་རྒྱ་ཆེན་པོ། ཐུགས་དག་པ་མཆོག་མི་འགྱུར། ཅེས་གསུངས་པ་ལྟར་དུ། ཕན་བདེ་སྐྱེ་འགྲོ་ཡོངས་ལ་བླ་མེད་བྱང་ཆུབ་མཆོག་གི་མྱུ་གུ་མངོན་པར་སྨིན་ཕྱིར་མཚན་ནས་སྨོས་ན། རྗེ་བཙུན་བློ་བཟང་མཁས་གྲུབ་རྒྱ་མཚོ་དཔལ་བཟང་པོ་མཆོག་ནི། རིགས་རུས་ཆོ་འབྲང་ཕུན་སུམ་ཚོགས་པའི་རྒྱུད་ལས་མཐོང་གྲོལ། ཅེས་དང་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཞིང་རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཅེས་གསུངས་པ་བཞིན། ཞབས་པད་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཏུ་བརྟན་ཅིང་། ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་ནས་བསྟན་པ་མི་ནུབ་པའི་རྒྱལ་མཚན་ཕྱོགས་ཀྱི་འཁོར་ལོའི་ཁྱོན་ཐམས་ཅད་དུ་འཛུགས་ཤིང་བགྲང་བར་གསོལ་བ་ལན་གྲངས་སྟོང་ཕྲག་ཏུ་ཞུ་བ་ལགས། གཞན་ཡང་གངས་ཅན་འགྲོ་བའི་མགོན་པོ་འཕགས་མཆོག་ཕྱག་ན་པདྨོ། རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་མཐར་སྣང་མཐའི་མཐའ་ཡས་ངུར་སྨྲིག་གར་གྱིས་རྣམ་པར་རོལ། པཎ་ཆེན་ཐམས་ཅད་མཁྱེན་པའི་མཆོག་སྤྲུལ། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། མདོ་སྨད་བསྟན་པའི་མངའ་བདག་ཆེན་པོ་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་རྣམས་ཀྱི་སྐུ་ཚེ་མི་འགྱུར་རྡོ་རྗེའི་ཤུགས་སུ་བརྟན་ལ། ཐུགས་བཞེད་དཔག་བསམ་གྱི་ལྗོན་པའི་འབྲས་བཟང་ཡོངས་སུ་སྨིན་ཏེ། མཛད་བཟང་བཀྲ་ཤིས་ཀྱི་རི་མོ་མི་བརྗེད་པའི་འཇིག་རྟེན་བྱང་གི་རྒྱན་དུ་མངོན་པའི་སྐྱབས་འཇུག། ཆོས་སྡེ་ཆེན་པོ་རྭ་རྒྱ་དགའ་ལྡན་བཀྲ་ཤིས་འབྱུང་གནས་བཤད་སྒྲུབ་དར་རྒྱས་གླིང་ཞེས་སྙན་པའི་གྲགས་པ་དཀར་པོ། སྲིད་པ་གསུམ་ན་ལྡིར་བ་འདི་ཉིད་ཀྱི་བླ་གྲྭ་ཡོངས་ཀྱི་སྐུ་ཚེ་བརྟན། ཐུགས་མཐུན་ཁྲིམས་གཙང་ངང་ཆོས་སྲིད་ལེགས་ཚོགས་སྤྱི་དང་བྱེ་བྲག་བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་བཟང་རྣམས་མི་ཉམས་གོང་དུ་རྒྱས་པའི་སྐྱབས་འཇུག། དགོན་སྡེ་འདི་ཉིད་ཀྱི་ལྷ་སྡེའི་གྲལ་གྱི་ནང་དུ་གྱུར་པ། མགར་རྩེ་ཚོ་བ་18། མཐའ་འདུག་ཚོ་བཞི། ལྷ་སྡེ་གཡོན་བཞི། རྟ་བོ་གོང་ཞོལ་རྨེ་གཙང་ཚོ་དྲུག། འོ་ཕྱེ་བཟོ་གྲྭ་ཧར་སྐོར་སོགས་མགོ་ལོག་ཁག་གསུམ་གྱིས་མཚོན་པའི་ཡངས་པའི་འཇིག་རྟེན་ཀུན་ཏུ་ནད་ཡམས་འཁྲུག་པ་མུ་གེ་མེད་པར། ཆར་ཆུ་དུས་སུ་འབེབས་ཤིང་ལོ་ཕྱུགས་རྟག་ཏུ་འཕེལ་བ་སོགས། བདེ་ཞིང་སྐྱིད་པའི་སྐལ་བ་བཟང་པོ་རྒྱུན་མི་འཆད་དུ་འབྱུང་བའི་སྐྱབས་འཇུག། ཁྱད་པར་དུ་ད་གཏོང་བསོད་ནམས་ཀྱི་སྒོ་འཕར་ཡངས་པོར་ཕྱེ་བའི་གཏམ་འདིའི་སྦྱིན་པའི་བདག་པོ་ཆེན་མོ་ཆེ་བ་རྒྱ་བཟའ་དང་ཡོན་གཞིས་སྡེ་བའི་མི་ཟོག་དེབ་ཀྱི་ལ་རྐྱེན་ཕྱི་ནང་གི་གནོད་འཚེ་དང་བྲལ་ཞིང་། བསོད་ནམས་ཀྱི་སྟོབས་རྒྱས། དཔལ་འབྱོར་གྱི་མཚོ་རྡོལ་བ། སྐྱེ་རྒྱུད་ཀྱི་རིགས་མཐོ་བ་སོགས། ཆབ་དཔལ་རིག་གསུམ་དབྱར་མཚོ་ལྟར་རྒྱས་ཤིང་། འཚེ་མེད་ཞི་བདེའི་འཚོ་བར་ཇི་བསམ་ལོངས་སུ་སྤྱོད་པའི་སྐྱབས་འཇུག། དཔལ་དང་པོ་སངས་རྒྱས་དང་ངོ་བོ་དབྱེར་མ་མཆིས་པའི་དཔལ་ལྡན་བླ་མ་དམ་པ་མཆོག། ས་ཕྱོགས་འདིར་ཆིབས་ཁ་བསྒྱུར་ཏེ་གསེར་ཞལ་མངོན་དུ་གྱུར་པའི་སྐལ་བ་བཟང་པོ་ཐོབ་པ། བདག་སོགས་མི་ནོར་དེབ་ཀྱི་ཚེ་ལས་ཚེ་འདིའི་ཕོ་མོ་སོགས་འབྲེལ་ཐོགས་ཀྱིས་མཚོན་པའི་མཁའ་ཁྱབ་སྐྱེ་འགྲོ་ཡོངས། དུས་ད་ནས་བཟུང་སྟེ་ཐུགས་རྗེའི་ཕྱག་གིས་ཅུང་ཟད་ཀྱང་མི་གཏོང་བར། དལ་འབྱོར་རྟེན་བཟང་བརྒྱུད་མར་ཐོབ་སྟེ་ཁ་བསྒྱུར་བདུན་ལྡན་གྱི་གོ་འཕང་རིང་མིན་མྱུར་དུ་ཐོབ་པའི་སྐྱབས་འཇུག། ཐུགས་མཁྱེན་བརྩེ་ཟད་མི་ཤེས་པའི་ཀློང་ནས་སྐད་ཅིག་ཙམ་ཡང་མི་འདོར་བར་མཁྱེན་མཁྱེན་མཁྱེན་ཞུ། གྲགས་སྙན་གྱི་དབྱར་རྔ་ཕྱོགས་ཀྱི་མཐའ་གྲུ་ཀུན་ཏུ་ཁྱབ་པར་སྒྲོག་པའི་གནས་མཆོག་གེ་ཐོག་དམར་ཡག་ཅེས་པ་འདི་ནི་ཇི་སྐད་དུ། མཁའ་འགྲོ་གསང་བ་ཡེ་ཤེས་ཀྱི། རིགས་ཀྱི་བུ་ཁྱོད་དེ་ལ་གསོན། གླིང་མཆོག་འཛམ་གླིང་ཤར་གྱི་ཆ། མདོ་སྨད་སྦོམ་ར་སྒོམ་མཐོ་ཞེས། ནམ་མཁའ་རྫོགས་ཆེན་རྒྱལ་མཚན་འདྲ། གླིང་མཆོག་འབུམ་གླིང་ཆུར་མི་ཉེ། སློབ་དཔོན་པདྨའི་གནས་ཀྱི་མདུན། ཕ་བོང་ཁྱུང་སྡུག་འདྲ་བའི་དབུས། ཆོས་མཆོག་རྡོ་རྗེ་གཞོན་ནུའི་སྐུ། གནས་མཆོག་བཛྲ་ཀི་ལ་ཡ་ཞེས། བསྔགས་བརྗོད་ཀྱི་མེ་ཏོག་གཏོར་བ་ཉིད་དུ་ལགས་པས། གྲུབ་ཆེན་ཉོབ། ཨ་རིག་དགེ་བཤེས་ཆེན་མོ། ཞབས་དཀར་བ་ཚོགས་དྲུག་རང་གྲོལ། ཤར་སྐལ་ལྡན་རྒྱ་མཚོ། ཨ་ལགས་ཚུལ་རྣམ་རིན་པོ་ཆེ། གསང་སྲས་དགེ་བཤེས་སོགས་རིམ་གཉིས་ཀྱི་ལམ་ལ་ནང་བྱན་ཆུད་པའི། གྲུབ་པའི་དབང་ཕྱུག་དང་གྲགས་སྙན་གྱི་བ་དན་ཕྱོགས་བཅུར་གཡོ་བའི་བསྟན་འཛིན་གྱི་སྐྱེས་མཆོག་དམ་པ། ས་ལམ་གྱི་རྟོགས་པ་མངོན་དུ་བརྙེས་པའི་སྦས་པའི་བརྟུལ་ཞུགས་འཆང་བའི་རྣལ་འབྱོར་བ་ཅི་མང་གིས་སྒྲུབ་པ་མཛད་པའི་གནས་མཆོག་བྱིན་ཅན་ཅིག་ཡིན་ལ། འདི་དངོས་སུ་སྒྲུབ་བརྒྱུད་ཚང་བའི་གསང་བདག་དཔལ་རིའི་ཕོ་བྲང་དང་། གཡས་ཕྱོགས་ཀྱི་བྲག་རི་ཆེན་མོ་ནི་དཔལ་ཕུར་པའི་གཞལ་ཡས་ཁང་ཡིན་པས་དེའི་བྱེས་སུ་སྤྱོད། རྒྱབ་ཕྱོགས་སུ་སེང་གདོང་མ་གཙོ་འཁོར་གསུམ་གྱི་གནས། གཡོན་ཕྱོགས་སུ་རྟ་མགྲིན་ཡང་གསང་ཁྲོས་པ་ལྷ་དགུའི་གནས། གློ་གཡས་སུ་རྣམ་འཇོམས་མ་དང་སྒྲོལ་མའི་སྒྲུབ་ཆུ། གློ་གཡོན་དུ་དཔལ་དུས་ཀྱི་འཁོར་ལོའི་གནས། དབུ་རྩེར་སྨན་བླ་བདེ་གཤེགས་བརྒྱད་ཀྱི་གནས་རྣམས་རང་ཆས་སུ་གྲུབ་ཡོད་པས། ཕྱག་འཚལ་བ་དང་སྐོར་ར་བྱས་ཚེ། སྙིང་རླུང་དང་སྨྱོ་ནད་སོགས་ལོ་མང་སོང་བའི་ནད་རྙིང་ཅན་རྣམས་ཀྱང་དྭངས་དྲག་ཏུ་འགྲོ་སྟབས། དད་མེད་ལོག་ལྟ་ཅན་རྣམས་ཀྱང་ཡིད་དབང་དྲངས་ནས་ངོ་མཚར་བྱིན་རླབས་ཀྱི་གཟི་འོད་ལ་ཐལ་མོ་སྦྱོར། གཞན་ཡང་ཀུན་གཟིགས་སྣང་བ་མཐའ་ཡས་མགོན་པོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་བ་ཐུབ་བསྟན་ཆོས་ཀྱི་ཉི་མ་དང་། སྐྱབས་རྗེ་ཤིང་བཟའ་སྐུ་ཕྲེང་རིམ་བྱོན། རྒྱལ་བ་རྒྱ་ལུ་རྣམ་གཉིས། སྐུ་ཞབས་ཨ་ཀ་ཚང་། ཨ་ལགས་གཞི་ཆེན་རིན་པོ་ཆེ། ཁོང་རྡོ་རྗེ་འཆང་ལ་མོ་ཡོངས་འཛིན་རིན་པོ་ཆེ་སོགས་སྐྱེས་ཆེན་དམ་པ་ཅི་མང་ཅིག་གནས་འདིར་ཞབས་ཀྱིས་བཅགས་ཏེ། ཐུགས་སྨོན་དང་རབ་གནས། སྒོམ་སྒྲུབ་དང་དབང་ཆོས་བཀྲམ་སྟེ་མཐོང་བ་ཙམ་གྱིས་ངན་འགྲོའི་སྐྱེ་སྒོ་འགག་པ་དང་ཐར་བའི་ས་བོན་བསྐྲུན་པའི་གནས་ཁྱད་པར་ཅན་དུ་བྱིན་གྱིས་བརླབས། རབ་བྱུང་དགུ་བའི་ཤིང་ཕོ་བྱི་བའི་ལོ་སྟེ་སྤྱི་ལོ་1564ལོར། ཡུལ་སྐྱོང་རྨ་ཆེན་སྦོམ་རའི་ལྷ་ཞོལ་ཨ་རིག་གསེར་མཛོད་ལུང་བའི་ནང་གི་ཨ་མྱེས་གེ་ཐོག་མ་རེག་གི་མདུན་གྱི་དཔལ་མོ་ཐང་ཟེར་བ་འདིར། ཀིརྟི་སྐུ་ཕྲེང་གསུམ་པ་བློ་བཟང་བསྟན་པ་རབ་རྒྱས་མཆོག་ཡབ་གྲུབ་ཆེན་ཉོབ་སྟེ། གྲུབ་ཆེན་ལ་དེའི་སྤྲུལ་བ་གདོང་ཡར་རྒྱས་དང་ཡུམ་མཁའ་འགྲོ་མ་སེང་གེའི་གདོང་བ་ཅན་གྱི་སྤྲུལ་བ། ཨ་རིག་བུ་མོ་སྐྱིད་མོ་ལགས་གཉིས་ཀྱི་སྲས་སུ་སྐུ་བལྟམས། འཁྲུངས་མ་ཐག་ཧྲི་གསུངས་པས་དེར་འཁོད་པའི་སྐྱེ་བོ་ཐམས་ཅད་ཡ་མཚར་ནས་ཅི་ཞིག་རེད་ཟེར་བ་ན། ཡབ་ཀྱིས་མི་མ་ཡིན་གྱི་ཆོ་འཕྲུལ་མ་ཡིན་ནམ་གསུངས་ཤིང་། འགྲོ་བ་རྣམས་ཡིད་ཆེས་པའི་ཕྱིར་དུ་བྱིས་པ་ཁྱེར་ནས་གེ་ཐོག་བྲག་སྐེད་ནས་འཕངས་པས་བྲག་རྩེའི་ཕ་བོང་གི་སྟེང་དུ་བརྒྱབ་པས་འདམ་བརྫིས་པ་ལྟར། བྱིས་པའི་ཕྱག་དང་ཞབས་ཀྱི་རྗེས་གསལ་བར་བྱུང་ཞིང་། ངག་ལས་ཀྱང་མ་ཎི་ཡི་གེ་དྲུག་མ་དང་ཨ་ར་པ་ཙའི་སྔགས་གསུངས་ནས་འཛིན་པ་མཛད་པས། ཐམས་ཅད་ཀྱིས་གྲུབ་ཐོབ་ཀྱི་བུ་གྲུབ་ཐོབ་དངོས་གནས་གཅིག་རེད་ཅེས་དྲིས། དེང་སྐབས་དད་ལྡན་པ་རྣམས་ཀྱིས་བྱིས་པ་དང་ནད་པ་སྐྱབས་ཡུལ་དུ་གྱུར་པ་འདི་བཞིན་ལགས། མཐར་སྐྱེ་འགྲོ་ཡོངས་ལ་རྐྱེན་ཕྱི་ནང་གི་བར་ཆད་དང་བྲལ་ཞིང་། བསམ་དོན་ཡིད་བཞིན་དུ་འགྲུབ་ནས་འཚེ་མེད་ཞི་བདེའི་འཚོ་བ་རོལ་བར་སྨོན་འདུན་ཞུ།